རྗེ་ཆེ་དེ་རེད། ཨ་ནི་ང་ཚོ་སྤུན་ཀྱག་ཆུང་བ་ཡོད་མེད། ཁོ་རང་ནིའུ་ཡོག་ནས་ཧབ་ཏ་གཅིག་གི་གུང་སེང་སླེབས་རེད། ཨ་ནི་དེ་ལ་ང་ཚོ་དགའ་དགའ་སྤྲོ་སྤྲོ་བྱས་ནས་ནི་ཅ་ལག་དང་ད་ང་ཚོ་སྐྱིད་པོ་བྱས་ནས་བསྡད་དེ་ཡོད། ཝེ་ད་འདི་གེ་ད་རིང་ནམ་བར་གསུམ་པ་རེད་ད། ད་འདི་གེ་ད་རིང་ནམ་བར་གསུམ་པ་ད་ག་ད་ལ་ག་ད་སེ་ཊར་ཌེ་སན་ཌེ་མོན་ཌེ་ད་དེ་རིང་ཊུ་སི་ཌེ་ཉི་མ་བཞི་པ། ད་འདི་ཞལ་ལག་ཆུང་ཆུང་ཅིག་བཟོས་ཡོད། ཨ་ནི་འདི་ ཞལ་ལག་ག་རེ་ག་རེ་རེད་ལབ་ན་ཡ། ཞལ་འབྲས། ཞལ་འབྲས། ཨ་ནི་ད་ལི། ཨ་ནི་བིཕ་ཀ་རི། ཨ་ནི་ཀྲིང་མོ་དེ་ངས་བཟོས་ཡིན། ཨ་ནི་པ་པ་ཅོ་སང་གིས་བཟོས་རེད། ཨ་ནི་ཊོ་མེ་ཊོ་ཅཊ་ནི། ཨ་ནི་རྒྱུ་མེད་ཕེབས་ཤོག་རྒྱུ་མེད་ཕེབས་ཤོག་ཨ་ནི་ Chief guest, chief guest རྒྱུ་མེད་རེད་ད། Chief guest. ཨ་ནི་དེ་ཨ་པ་འདི། Chief guest རྒྱུ་མེད་རེད་བ། ཨ་ནི་རྒྱུ་མེད་ལ་ཡ་ད་རེས་རང་རྒྱུ་མེད་ཀྱི་ཡུ་ཊུབ་ཆེ་ནལ་ཅིག་ཤེར་བྱེད་ཤག་རེད་བ། རྒྱུ་མེད་ལ་ཡུ་ཊུབ་ཆེ་ནལ་བྱེད་ས་རེད། བྱང་ཆུབ་ལ་འདི་ག་རེ་འོ་དེ་ལ་ད། རྒྱུ་མེད་ཁོ་རང་ཡུ་ཊུབ་ཅིག་བཟོས་ཤག་ར། ཨ་ནི་ཡུ་ཊུབ་དེ་མིང་ག་རེ་འདི་ཁག་རེད། བཀྲིས་བདེ་ཁག་རྒྱུ་མེད་ལ། རྒྱུ་མེད་ལ་ཡུ་ཊུབ་ཆེ་ནལ་མིང་ག་རེ། ཚེ་དབང་བདེ་ཁང་ཡིན། ཚེ་དབང་བདེ་ཁང་། ང་ཚོ་དབང་ལ་ལེགས་བཞག་ར། ཨོ་ཡིན་ནའི་ངའི་བསམ་པ་ལ་བཀྲིས་བདེ་ཁང་འདྲ་བོ་མཐོང་ས་རེད། བཀྲིས་བདེ་ཁང་། ཁོ་རང་གི་ཡུ་ཊུབ་ལ་གཟིགས་རོགས་གནང་། ཨ་ནི་ལྷ་ས་ག་ཆེན་ཡག་པོ་བཟོས། དཔེ་ཡག་པོ་བཟོས། ལྷ་ས་བར་སྐོར་གླིང་ལ། བཀྲིས་བདེ་ཁང་། Yeah, that's it. བཀྲིས་བདེ་ཁང་། ཨེ་ནི་མི་འདའ། ཨོ་ཀེ། བཀྲིས་བདེ་ཁང་སི་པེལ་བྱེད་ད། བཀྲིས་བདེ་ཁང་སི་པེལ་ག་རེ། TDEKHANG། T བདེ་ཁང་། ཁོ་བ་ལ་ལིང་ཤ། ཨོ་ཀེ། TDEKHONG། HANG། བཀྲིས་བདེ་ཁང་། ཨོ་ཀེ་ཨོ་ཀེ། ལྷ་ས་བར་སྐོར་གཟིགས་དགོས་ཡིན་ན་ཡང་ད་ག་རང་ཡོད་རེད་ད། དགོན་སྡེ་ཁོ་རང་ཁོ་རང་ཚོ་དཔེ་མང་པོ་ཁ་སང་དེ་བླུགས་ཤག་ད་རེས་རང་ང་གཅིག་མཐོང་སོང་ཡུ་ཊུབ་ཀྱི་རོ། ཞལ་ལག་མཆོད། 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 མ་རེད་རྒྱུ་མེད་ལ། རྒྱུ་མེད་ལ་དེ་ཚོ། ཅིབ་གེ་སི་ལ་ད་དང་པོ། ཅིབ་གེ་སི། བསྟན་འཛིན་ལ་ཕེབས་ཤོག་བསྟན་འཛིན་ལ་ཡ་ཅིག་ཞིག་བུ་ཆུང་ཕེབས་ཤོག་བུ་ཆུང་ཨོ་དེ་ཟ་དེ། གྲགས་པ་ཤོག་གྲགས་པ། ཕེབས་ཤོག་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 ཨ་ཅག་པ་ལ་ད་ལ་མེད་སོང་། ང་ཚོ་དབུ་ལ་ཁོང་ཚོ་དབུ་ལ། ང་ཚོ་མ་རྒན་ལ་སྐྱ་ཡ་པ་ནས། ཚང་ལ་བཀྲུ་དགོས་ད་གྲགས་པ། དེང་སང་ཚང་ལ་བཀྲུ་དགོས་མ་ཆོག་གོ་མ། ད་ད་རེས་ཚང་ལ། དེ་རིང་ང་དེའི་བི་ཌིའོ་དེ་བྱང་ཆུབ་ཀྱི་རྒྱབ་ལ་ཟིན་གྱི་མི་བྱེད། ཨ་ཅག་ལ་ལྟ་རོགས་གནང་ཟེར་བ། ལའིཀ་ཤེར་གནང་རོགས་གནང་། ཨ་ཅག་ག་རེ། ཨ་ཅག་མིང་། ཨ་ཅག་གི་མཚན་ལ་ཨ་ཅག་དངོས་གྲུབ། ཨ་ལེ། ཝའོ། ཨ་ནི་ཨ་ཅག་དངོས་གྲུབ་ལགས་ཐེང་ཀིའུ། ཨ་ནི་བྱང་ཆུབ་ལགས་ཀྱིས་ད་ད་རེས་མི་འདས། དངོས་གནས་ཁོ་རང་ང་ཚོ་དེ་ཨ་ཅག་དངོས་གྲུབ་ལགས་ཀྱི་ཆེད་དུ་རེད་ད། བི་ཌིའོ་དེ། ཨ་ནི་ཨ་ཅག་དངོས་གྲུབ་ལགས་དེ་བར་མོན་ལ་ཕེབས་ཤོག་ལ། དངོས་གནས་ཁོ་རང་དེ་བྱང་ཆུབ་བདེ་སྐྱོང་ད་ང་ཚོ་ཚང་མ་ནང་དེ་ཙག་ཙག་གོམ་པ་རྒྱག་གོམ་པ་གི་ཌིས་ཊེན་སི་རེད། གོམ་པ་གི་ཌིས་ཊེན་སི། ཐག་རིང་པོ་འགྲོ་གི་མ་རེད། ཨོ། ངས་རྒྱུ་མ་ཟོས་དང་རྒྱུ་མ་རྒྱུ་མ། རྒྱུ་མ་རྒྱུ་མ་ཨ་ལ་གྲོད་པ་གྲོད་པ་ལྷག་ཡོད་མ་རེད། ཨ་ནི་གྲོད་པ་ད་རྫོགས་རོགས་བྱེད། ཨོ་ཤེ། མ་ད་ཅི་ཞིམ་པོ་ཞུ་ལེ་འདུག་པུ་ར་རྫོགས་ཤག་ ཏིས་མ་ལྷག་པ་འདུག་ཅི། ང་ཚོ་ཨ་ཅེ་ལེ་ད་ཟོས་རོགས་བྱེད་ལ། ཡིན་ན་ཡིན་ཨ། གྲོད་པ། སི་པེ་ཤལ་ག་རེ་དགོས་ཡོད་ན་ངས་བཟོས་ཤག No worry. ད་ང་ཚོ་ཕིའུ་ཅར་མི་འདའ་Vermont Tibetan Association གི་དེ་ཅིག་ཡར་ད་དངོས་གནས་ཁོ་ར་ཨ། ཧི་རོ་གཉིས་ཡོད་རེད། ཧེན་ཌལ། ཧི་རོ་ཧི་རོ། མ་རེད་ཧི་རོ་མེན་དེ་མི་འདུག་ཨ་ཁོ་དོ། ཧི་རོ་མེན་དེ་བ་འདི་ད་ཀམ་པུ་ཊར་དང་། ཨོ་ད་ཨ་འདེ། བསྟན་འཛིན་ལགས་བསྟན་འཛིན་མཆོག་རབ་ལགས་ཨ་ཅག་འཕྲིན་ལས་ལགས་ཨ་ཅག་པད་མོ་ལགས། ཨ་ཅག་པད་མོ་ལགས་ཨ་ནི་མི་འདའ། ཕིའུ་ཅར་ཨེག་ཊར། ཚང་ལ་མ་ལགས་ཨ་ནི་ནོར་བཟང་ལགས་རིག་འཛིན་ལགས། ཨ་འདི་མི་འདི་ད་ལྟ་ང་ཚོ་ཧི་རོ་ལྟེ་བ་དེ་ར་ད་ལྟ་འདིར་ད་ང་རང་ཚོ་གི་ཆུང་བ་ན་ནས་རི་དབང་ལགས་རེད། ཨ་འདི་རེད་དེ། ང་ཚོ་ཧི་རོ་ནི་དེ་ཡོད་ར་ཡ་དེ། པད་མོ་པད་མོ། པད་མོ། འདི་ག་རེ་འདི་ག་རེ་གཞས་འདི་ག་རེ་འདི། सोना कितना सोना है། ཡ་ཨ་ནི་བྱང་ཆུབ་ལགས་གསུངས་ད་ད་ཞལ་ལག་ག་འདྲ་བྱུང་། A1། ཞལ་ལག་ད་རེས་མི་འདི། གྲོད་པ་ག་ཚོད་ཟོས་རེད། ད་ལི་ཟོས་རེད། ཤབ་ཏ་ཟོས་རེད། འབྲས་ཟོས་རེད། པུ་རི་པ་ར་པ་པ་ར་ཟོས་རེད། ཞིམ་ཤོས་ག་རེ་བྱུང་སོང་། ར་ཡི་ཏ་པུ་ར་ནང་། ཨོ་ད་ལི། Oh, that's me. ཀྲིང་མོ་ཡ་བྱང་ཆུབ་ད་སི་པོན་སར། ཀྲིང་མོ་སི་པོན་སར་བའི་ཆོ་ར་སུ་རེད། ཨ་མ་ལབ། ཡ། རེད་རེད། Good, good, good. Oh, everything is me except ཀྲིང་མོ། གྲོད་པ་ག་ཚ་ཡོད་ད་ཡང་གྲོད་པ་ག་ཚ། ཡ། གྲོད་པ་ག་ཚ། I know. དེ་བྱང་ཆུབ་ཀྱི་ཨ་ཅག་ལགས་ད་ལྟ་མི་ནི་སོ་ཊ་ཕེབས་ཆོག་ཡོད་རོ། བ་མ་ལ་ཕེབས་ཤིག་མ་བྱེད་དེ། ང་ཚོ་ཞིམ་པོ་ཞིམ་པོ་ཅིག་ད་ངས་ཀུག་ག་བ་ཅིག་ལབ་དགོས། Okay. That's what I cooked all the way there. ངས་ཕ་གི་ལ་བཟོས་ར་དེ་ཐབ་འདིར་དེ། ད་ལྟ་རྒྱུག་ཤོས་རྒྱག་ཁ་ས་ཆར་པ་ཡོད་རྒྱག་ས། ཆར་པ་ཡོད་རྒྱག་ས། ཨོ་དེ་ལ་བཟོས་ནས་རྒྱག་གི་རེད་ད། དེ། ཨ་ནི། དེ། ང་ཚོ་ད་ང་ཚོ་ཕོ་གསར་རི་བ་ལ་དེ་ད། དངོས་གནས་སུ་ཞུ་ཆེ་དང་ཁོ་རང་ཡང་དངོས་གནས་རི་བ་ལ། ཆོས་ལོ། You need to grow 6 feet, man. ཆོས་ར། You gotta eat too. You need to grow too, man. Come on. ལིག་ལིག་རེད་ད། ད་ཡིན་ནའི་ད་རེས་ཡ་མི་འདོད་ཡ། ངའི་སི་པེ་ཤལ་ཐེང་སི་དེ་ལབ་ར་ཡ། མེན་སི་པེ་ཤལ་ཐེང་ཨ་བྱང་ཆུབ་ད་མོ་ལབ་གི་རེད་བསམ་པར་ད་མོ་མར་ད། ངའི་མེ་ཌམ་དེ། ཨ་མེ་ཌམ། སི་པེ་ཤལ་ཐེང་སི། ཡིན་ནའི་བྱང་ཆུབ་ལ་ཐེང་ཀིའུ་ག་རེ་ལབ་ཡ་ལབ་ན་རོ། སི་པེ་ཤལ་ཐེང་སི་ཡོད་ད་ཡ། ཀྲིང་མོ། ཀྲིང་མོ་མོ། Oh my goodness. ཀྲིང་མོ་མོ་ལབ་དུས་རོ་མོ་ད་མི་ད་ཡ་ཡི་ཞིམ་པོ་བཟོས་ཤིག་སོབ་སོབ་ཨ་སོབ་སོབ། Yeah. We need that, right? སོབ་སོབ། We don't want a ཇག་ཇག། པཱ་ལགས་མ་ལབ་ན་ང་རེད། ཚང་ལ་ཊ་རའི་བྱེད་མྱོང་། ཚང་ལ། If you try, then you don't go back. ལ་ལ་ལ། ད་ཉི་མ་ཅིག་མར་ད། བྱང་ཆུབ་ང་གཉིས་ཐབ་ཀ་ལ་ཀོམ་པི་ཊི་ཤན་བསྡུར་དགོས་འདུག་ཁོང་ནི་ཤེབ་རེམ་ཟི་འདུག་གཞན་པ་ལས་མི་འདུག་གཞན་པ་ཀྲུ་གོ་ཀྲུ་གོ་ཧ་གོ་མ་ར། ཐབ་ཀ་ལ་རོ་རི་ཡལ་ཚང་བ་ལ་གྲོད་ཁོག་ལྟོགས་ཅིག་རོ། ཨན་དེ་ཤ་ཨན་ང་གཉིས་ད་ལི་ཅིག་བཀྱག་ར་ནི་ཧ་གོ་ར། ལ་ལ་ལ། ཀྲིང་མོ་ཨེ། ཨ་ལ་ཨོ་རེད་རེད། No, ཀྲིང་མོ་not luck. ཨེ་ནས། པུ་རི་པུ་རི། No, I make best ཡུལ་ཤང་པ་ལེ། ཡུལ་ཤང་པ་ལེ། ཨ་ནི་བདེ་སྐྱོང་། བདེ་སྐྱོང་makes the ཟ་ཁང་ཐུག་པ་too, like, really good, yeah. Okay, shit. དེ་གཅིག་ཡག་ག་འདུག་ཨ། པཱ་ལགས་ཉི་མ་དངོས་གནས་བྱས་ན་ཟ་ཁང་ཐུག་པ་རེད། ང་ཚོ་པཱ་ལགས་ཙམ་སྦྱངས་རེད་ད་དང་པོ། རེད་རེད་རེད། We learn from པཱ་ལགས། རེད། པཱ་ལགས་ཙམ་སྦྱངས་རེད། པཱ་ལགས་ཀྱི་བེ་སི་ཊི་ག་རེ་ལབ་དགོས་ངས་དྲང་པོ་ཤོད། སི་པན་ཅིག་བཟོས་ཀྱི་རེད། པཱ་ལགས་ཀྱི་སི་པན་ཅིག་སྔོན་མ་མོག་མོག་མཉམ་དུ་ཟ་ཡ། Remember? ནང་རྙིང་པ་ལ། Oh, that was the best. འོ་དེ་རེད། Oh man. Of course, ཊེ་ལེན་ཊི་གཏོང་དགོས་འདུག་བདེ་སྐྱོང་ཊེ་ལེན་ཊི་ག་བཏང་ང་དགོས་པའི། Laughing. Yellow laughing. ཅཊ་པ་ཊི། ཅཊ་པ་ཊི་ཡོད་རེད། བི་རི་ཡ་ནི་སུ་བཟོས་རེད། བི་རི་ཡ་ནི་ཡང་ང་རང་ཉིད་དང་ཡ། ད་བི་རི་ཡ་ནི་ང་དྲང་པོ་ཤོད་ར། ངོ་མ་ང་དཔལ་ལྡན་བི་རི་ཡ་ནི། དཔལ་ལྡན་བི་རི་ཡ་ནི་ཅིག་ཞིམ་པོ་བྱུང་སོང་ར། ཨེ་འདི་ནི་བྱང་ཆུབ་ཀྱི་བི་རི་ཡ་ནི་ཅིག་ཞིམ་པོ་བྱུང་སོང་ར། I don't know. ཕྱིས་སུ་བི་རི་ཡ་ནི་རོ་པུ་ར། I don't know. They all look like khichdi. I swear to God, I didn't get any biryani. ཕྱིས་སུ་བི་རི་ཡ་ནི་ཁ་ཤས་ཅིག་ཁི་ཅི་རི་འདྲ་བོ་མཐོང་སོང་ང་ནི། དེ་ལ་ད་སྒོ་ང་ཞིམ་ཤོས་ཤག་བི་རི་ཡ་ནི་སྒོ་ང་ལུག་ནས་ཟོས་ན་རོ། No, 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 no. ཨ་ལས། གང་ཞིག་ད་ང་བི་རི་ཡ་ནི་སི་རི་ཡས་ལི་ཅིག་ཚོ་ཡག་པོ་ཞེ་དྲག་བྱུང་མ་སོང་། ད་ང་ཚོ་ད་སྤུ་གུ་ཆུང་ཆུང་ག་འདྲ་མང་པོ་འདུག Oh my god, future ད་future། ད་ང་ཚོ་ལ་རོ། ཨ་ཅག་དམ་ཆོས། ང་ཚོ་ལ་བེ་བི་ཡོད་རོ་ཆུང་ཆུང་། དེ་ནས་འདི་ལས་ཆེ་ཡོད་རེད། ཊིན་ཨེ་ཇར་རོ་ལོ་10 12། དེ་ནས་ང་ཚོ་ལ་20s ཡོད་རེད་ད་young adult། ད་ང་ཚོ་རྫོགས་ཡ་ཡོད་མ་རེད་དེ་ནས་ཡ། ང་ཚོ་དེ་oldest one in the Vermont། ཨ་མ་བཀྲ་ཤིས་བདེ་ལེགས། ཨ་མ་བཀྲ་ཤིས་བདེ་ལེགས། ཞལ་ལག་ག་རེ་ཞིག་ཟ་ཞལ་ལག་འདི་ལ། པ་ཏི་ལ། Number one། དེ་ཀྱང་། Number one ནས་two རེད་ཡ། འཛམ། འཛམ་ལ་ཡ། པ་པར་ཛི་རོ། དེ་ད་ལྟ་པ་པར་ཛི་རོ་ལས་རེད་ལྷན་རྒྱས་ཚོ་སི་ད་དེ། པ་པར་ག་འདྲ་ཌི་ལི་ཤི་ཡས་ད་ཨ་དེ། ཨ་དེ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 ། ལགས་ལགས་སོ། ཨ་ནི་དེ་ང་ཚོ་མེ་ཌམ་དེ། མེ་ཌམ་ཞན་ཅི་ལགས། ག་རེ་བྱས། རེད། Nice, nice. རེད། ཨའི་ཀེ། གནམ་གཤིས་ལ་དཔག་པའི་ད་རེས་པར་ཕེག་རེད་འདུག་ད། ད་རེས་ང་ཚོ་95 degree རེད་བ། Feels like102. དེ་མཉམ་དུ་རྒུན་འབྲུམ་མེད་དོ། ཆེ་རི་ཝ། པད་ཕུལ་ཧེལ་ཐི་རེད་ཤག Oh my goodness. ཁོ་ཨོར་གེ་ནིག་མཆོག་ལྡན་གྱི་པུ་ར་ཨོར་གེ་ནིག་བཟོས་ཡིན་ཟེར་བ། རྗེས་ལ་ཨོར་གེ་ནིག་འདྲ་བོ་ཆགས་ན་མཆོག་ལྡན་ཧ་གོ་ཡ། It's gonna be so expensive. བརྩེ་བ་མི་ཚེ་རིང་པོ། འདི་ཞེས་ཟེར་བ་དང་མཆོག་ལྡན་མི་ཚེ་རིང་པོ། རེད། ག་དེ་ད་ང་དཔེ་ལྟ་ཉན་འགྲོ་ཟེར། One and only. Live or die. Live free or die. Next generation ཡ་བྱ་རྒྱུ་ལས་ན་ཚར་ད། Oh my goodness. ང་ཚོ་ལ་སྤུ་གུ་དེ་བར་ཐ་མར་ཀིང་དང་ང་ཚོ་སྐད་ཆ་ག་JS ཡིན། ད་ངས་ཧ་གོ་སོང་ར། One janam ད་ཨོ་ཟེར་ད་ར་ཧིན་དི་མུ་བི་ནང་ལབ་ཡ། Janam janam saat janam. Thank you, thank you, thank you. Good night, everyone. དེ་མ་ར། ལམ་བུ་འཁོར་སོང་། ཇེ་ཇེ་ལམ་བུ་འཁོར་སོང་ད། ཡ་ལྷན་རྒྱས་ཚོ་ good night རོགས་བྱ་རྒྱུ། Good night, good night, good night.